དེ་དང་ན་སྤྱིར་བཏང་ད་འུ་ཆོ་གི་གེ་སར་གི་རིག་གནས་གི་ཕྱོགས་འདི་ངོ་མ་བཤད་ཀྱི་ན་ད་ཁ་རྩང་དེ་རིང་ཚང་མ་གི་གསུང་གི་ཡོད་ནོ་དེ་རེད། ཞེ་གི་ད་རིག་གནས་ཕུན་སུམ་ཚོགས་པ་ཧན་ན་འཛོམས་པ། ད་ཕྱོགས་གང་གི་སྟེང་ནས་བཤད་ཀྱི་ན་ར་བོད་གི་རིག་གནས་གི་ཕྱོགས། སྲོལ་རྒྱུན་གི་ཡུལ་སྲོལ་གོམས་གཤིས་གི་ཕྱོགས། ད་བརྗོད་བྱ་གི་ཆ་ནས་བཤད་ཀྱི་ན་ད་དམ་པའི་ཆོས་ཀྱི་ཕྱོགས། གང་གི་ཆ་ནས་བཤད་ཀྱི་ན་ད་ཞེ་གི་ཕུན་སུམ་ཚོགས་པ་ཆ་ཚང་བ་དེ་མོ་ཡིན་ནོ། ད་རྗོད་བྱེད་ཚིག་གི་ཆ་ནས་བཤད་ཀྱི་ན་ར་ད་ཁིར་གི་ཐ་སྙད་ཕུན་སུམ་ཚོགས་པ། ཚིག་སྦྱོར་ཧ་ཅང་གི་ཡག་པ། ད་གང་གི་ཆ་ནས་བཤད་ཀྱི་ན་ར་ཞེ་གི་ཡང་འགྲན་ཡ་ཞེ་གི་འགྲན་ས་མེད་ནི་འགྲན་བསྡུར་མེད་ནི་དེ་ལྟ་བུ་གི་ཞེ་གི་སྣ་འཛོམས་པའི་འུ་ཆོ་རྩོམ་མ་ར་མང་ཡོད་ནི་རེད། ཡོད་ནི་རེད་དྲ་ར་གང་ཡིན་ན་ར་ཅིག་ནང་འཛོམས་མི་ད་ནོ་འདི་ད་གེ་སར་གི་སྒྲུང་འདི་རེད་བསམ་གི་ཡོད། རང་གི་མཚོན་ཁ་ཅི་ན་དེ་གི་ཅིག་ཚད་གཞི་མཐོན་པོ་གི་དེ་མོ་ཟིག་ལྟ་གི་ཡོད། དེ་ཡིན་དང་ན་ད་ད་ལྟའི་བར་དུ་འུ་ཆོ་གི་སྒྲུང་ང་ད་དེ་འདི་སྒྲུང་ང་ཡང་ཧ་ཅང་གི་མང་ཡོད་གི། དེ་གི་སྒྲུང་ང་སྐྱེད་སྲིང་ཡང་ཡེད་གོ་གི། དེ་གི་ད་ཐམ་ཚང་མ་གི་གསུང་བ་ནང་བཞིན་དུ་ད་གེ་སར་གི་རིག་གནས་གི་ཁོར་ཡུག་སྐྱེད་སྲིང་ཡེད་རྒྱུ། འདི་སྲུང་སྐྱོབ་ཡེད་རྒྱུ། ད་དེ་གསུང་གི་ཡོད་གི། ཚང་མ་གི་དེ་ཞེ་གི་ད་ལྟའི་བར་དུ་ཞིབ་འཇུག་ཡང་མང་ཡིན་ནི་རེད། འདི་མཁར་ཤུལ་ཟེར་རྒྱུ་མེད་གི། འདིའི་གི་ཐ་ན་དབྱངས་རྟ་ལ་སོགས་པ་འདི་མོ་མང་ང་ཟིག་གི་སྒོ་ནས་ཞིབ་འཇུག་ཡིན་ན་ད་ཞིབ་འཇུག་གི་ཧ་ཅང་གི་གཏིང་ཟབ་པ་མང་ང་ཡོད་ནོ་དེ་ང་ལྟ་བ་གི་བཤད་མ་དགོས་པ་དེ་ལྟ་བུ་རེད། ཡིན་ན་ཡང་ད་རང་གི་ཅིག་ལྟ་ཚུལ་བཙུགས་ནོ་གང་རེད་ཟེར་དང་ན། གླིང་གེ་སར་གི་སྒྲུང་འདི་འུ་ཆོ་གི་དེང་སྐབས་ད་བར་འདི་ཞིབ་འཇུག་ཡེད་གོ་ནོ་དེ་སྐུར་བོ་འདི་ཡི་བཞག་དང་ན་གཏན་ནས་ཆོག་རྒྱུ་མ་རེད་དུ་བསམ་གི་ཡོད། གང་རེད་ཟེར་དང་ན། ད་འུ་ཆོ་གི་ང་རང་གི་ཡོད་ས་བོ་ཨ་རིག་ར་རྒྱ་དགོན་པ་རེད། ཨ་རིག་ར་རྒྱ་དགོན་པ་འདི་ད་ཨ་མྱེས་ཁྲ་རྒན་གི་ས་ཆ་ཡིན། ད་རྨ་གྲོ་གྲོ་ལུག་གི་མཁའ་ཁུག་ཟེར་གོ་ནོ། ད་ཆུ་གཙང་བོའི་ཤིང་ཆ་འཇའ་ས། རླུང་བསིལ་རིའི་རྩྭ་ཆ་འཇའ་ས། ད་གི་ད་གླག་རིང་མོའི་ཤ་ཆ་འཇའ་ས་ཟེར་གོ་ས་བོ་ས་ཆ་འདི་རེད། དེ་ཡི་དང་རེ་ད་ད་ངས་ཆི་ཟིག་གི་གཙོ་བོ་ཆི་ཟིག་གི་ཕྱོགས་གི་ད་དགོས་གི་ཟེར་དང་ན། ད་འུ་ཆོ་གི་ད་ལྟའི་བར་དུ་ཞིབ་འཇུག་གིས་བཞག་འཇོག་རྒྱུ་དེ་མ་ཡིན་པར། ད་འདིའི་སྟེང་གི་ཞིབ་འཇུག་ཙམ་མ་ཡིན་པར། འུ་ཆོ་ད་ལྟའི་བར་ནི་ཡོད་ནོ་གི་འདི་སྲུང་སྐྱོབ་ཙམ་ཡང་མ་ཡིན་པར། དར་སྤེལ་དུ་གཏང་རྒྱུ། སྐྱེད་སྲིང་བྱེད་རྒྱུ། དེའི་ཕྱོགས་ད་ཞིག་འདང་རྒྱག་དགོས་གི། ང་མཚོན་ཁ་ཅི་ན་དེ་ད་ཧ་ཅང་གལ་ཆེན་པོ་རེད་བསམ་གི། ད་དེ་ན་ཆེས་སྐྱེད་སྲིང་ཡེད་དགོས་གི་ཟེར་དང་ན། འུ་ཆོ་ད་ལྟའི་བར་དུ་སྔོན་གི་འགྲོ་སྟངས་གི་ལྟར་ད་ལྗོངས་བཤད་ནོ་གི་ལྗོངས་ཟིག་བཤད་ལས་འཚོ་བ་འཚོ་བ་ནང་ནས་དེ་ཕྱིར་ར་སླར་གསོ་ཡེད་དགོས་གི་ཟེར་ན་བ་ནི་ཨེ་རེད། བ་ནི་མ་རེད། འུ་ཆོ་དུས་རབས་འདི་འགྱུར་ལྡོག་བྱུང་ནོ་རྒྱུ་མཚན་གི་དུས་རབས་འདི་དང་བསྟུན་པའི་སྒོ་ནས་ད་གླིང་གེ་སར་གི་རིག་གནས་འདི་ད་དར་རྒྱས་གོང་འཕེལ་དུ་གཏང་རྒྱུ། འདིའི་ཕྱོགས་ད་བསམ་བློ་གསར་བ་ཟིག་ར་འགྲོ་སྟངས་གསར་བ་ཟིག་ལམ་ཁ་གསར་བ་ཟིག་འཚོལ་རྒྱུ་དེ་ངས་ལྟ་རྒྱུ་ན་གལ་ཆེན་ཟིག་རེད་བསམ་གི་ཡོད། ཨོ་ད་ད་གི་འུ་ཆོ་མཁར་ཤུལ་ཟིག་རྙེད་བཏང་ནོ། ད་ཁྲབ་རྨོག་ལ་སོགས་པ་དེ་མོ་ཞིབ་འཇུག་ཡེད་དགོས་གི། ད་ཞིབ་འཇུག་ཡང་ཡེད་གི་ཡོད་ནི། འདི་ཐམས་ཅད་གི་ལུང་བ་ལྗོངས་བ་སྐྱེད་སྲིང་རྒྱུ་འདི་མ་བསྐྱུར་བའི་སྒོ་ནས་འདིའི་རང་གི་སྲོལ་རྒྱུན་ཡག་པ་བོ་འདི་མུ་མཐུད་དུ་འདི་མ་བསྐྱུར་བའི་སྒོ་ནས་ད་གསར་དུ་འུ་ཆོ་ལམ་མ་ལངས་དགོས་ས་བོ་ད་གང་རེད་ཟེར་དང་ན། གེ་སར་རིག་གནས་སློབ་གྲྭ་ཆེན་མོ་ཟེར་རྒྱུ་ཟིག་བཙུགས་བཏང་ན་ར། ད་ཞེ་གི་ཕུན་སུམ་ཚོགས་པ་ཆེས་མཁོ་ནོ་རེད་བསམ་གི་ཡོད། ང་མཚོན་ཁ་ཅི་ན། ཆི་ཟིག་རེད་ཟེར་དང་ན། འུ་ཆོ་གི་རྒྱ་མི་རིགས་གི་དཔེ་འཇོག་ཁ་ཅི་ན། ཨོ་ལེ་ཁུང་ཙི་ཟེར་གོ་ནོ་གི་དཔེ་ཆ་དེ་ཡོད་གི། ཁོ་རང་གི་བསམ་ནི་ཕར་བཞག་ར། ཨོ་ལེ་ད་སློབ་མ་གི་སི་ར་བསྐུར་རི་བྲིས་ཡོང་ནི་ཅང་གི་བསྐུར་ཡོང་ན་ར་མང་ཟིག་མེད་གི། མེད་གི་ར། དེ་འུ་ཆོ་གི་འདིའི་རིག་གནས་དེ་སྔོག་འདོན་ཡེད་ད་ལས་འདིར་རྒྱུན་འཛིན་ཆི་ཡེད་གོ། དེ་ཡི་དང་ན་ད་མ་ཡི་མི་དགོས། འུ་ཆོ་གི་ཨ་མྱེས་ཁྲ་རྒན་གི་མི་སྣ་སྐྱེད་སྲིང་སློབ་གསོ་རྐྱང་རྐྱང་གི་སྟེང་ང་བཀོད་དང་ན། ཨ་མྱེས་ཁྲ་རྒན་གི་ཆི་ཟིག་ཡེད་ད་ལས་མི་རབས་གསུམ་གྱི་མི་རྒན་ལྷ་རབས་གསུམ་གྱི་ལྷ་རྒན་ཟིག་འདིའི་རང་དབང་དེ་ཁོས་ཆི་ཟིག་ཡེད་ད་ལས་མི་སྣ་དེ་སྐྱེད་སྲིང་ཡེད་ཟིག་ཆི་ཟིག་ཡེད་སྡེ་བ་འདི་སྣེ་ཁྲིད་ཡེད་ཟིག་གླིང་གི་དཔེ་འཇོག་ཁ་ཅི་ན་འདིའི་བར་འདི་ན་ད་སློབ་གསོ་གི་ཆ། ཨོ་ལེ། དེ་གི་ད་སྲིད་འཛིན་གི་ཆ་ངོ་མ་བཤད་ཁ་ཅི་ན་ཧ་ཅང་གི་ད་མང་ང་ཟིག་ཡོད་ནི། དེ་ཡི་དང་རེ་ད་འུ་ཆོ་སྔོག་འདོན་ཡེད་དགོས་རྒྱུ་ར། རྒྱུན་འཛིན་ཡེད་དགོས་རྒྱུ་ད་འདི་ཕྱོགས་ཤུགས་རྒྱག་དགོས་དེ་བསམ་དགོས། དེའི་རྒྱུ་མཚན་ང་རང་གི་ཨ་མྱེས་ཁྲ་རྒན་གི་སློབ་གསོ་ཟེར་རྒྱུ། ང་སློབ་གསོ་ལས་ནི་ཟིག་རེད། ད་སློབ་གྲྭ་འུ་ཆོ་མཚོ་སྔོན་ཞིང་ཆེན་གི་ཆེས་ཐོག་མ་གི་སྒེར་གི་སློབ་གྲྭ་འཛིན་མཁན་རེད། དེའི་རྒྱུ་མཚན་གི་94ལོ་ནས་ད་ལྟའི་བར་དུ་ད་ལོ་ངོ་23འདི་མོ་ཟིག་འགོར་སོང་ཟིག་དེ་ཡིན་དང་ན་རང་གི་སློབ་གསོ་གི་སྒྲུབ་གོ་ནོ་གི་ཆ་ནས་འདི་ཡོང་རྒྱུ་ན་ད། ད་འུ་ཆོ་གི་གེ་སར་རིག་གནས་གི་སློབ་གསོ་རྐྱང་རྐྱང་གི་སྟེང་བཤད་བཏང་ན་ད། ད་བསམ་གྱིས་མི་ཁྱབ་པ། ད་ཁོང་ཚོ་གི་ཡན་འདྲེ་ཟིག་བཏང་ན་སྤོ་ལངས་ན་ཐང་ར། ད་ཨ་ན་མ་ན་འདུག་ནི་ངས་ཐག་གི་ཆོད་གི་ད། ད་ཁོང་ཚོ་གི་རིག་གནས་ང་ཚོ་ར་ཅིག་ཤེས་མ་ཤེས་ནོ་འདི་ལྟ་ཞིག་མྱོང་ང་། ཀློག་ཞིག་མྱོང་ང་། མྱོང་ང་། ཨོ་ལེ། དེའི་རྒྱུ་མཚན་གི་ད་འུ་ཆོ་གི་འདི་མོ་གི་ཕྱོགས་དེ་ནས་ད་སྔོག་འདོན་བྱེད་རྒྱུ་དེ་ད་ཞིག་ཧ་ཅང་གལ་ཆེ་གི། ད་ལྷག་པར་དུ་དེང་སྐབས་གི་ད་བྱིས་པའི་སློབ་དེབ། བྱིས་པའི་འགུལ་རིས། འོ་ད་མུ་འབྲེལ་བརྙན་འཕྲིན་ལ་སོགས་པ་འདི་མོ་མང་ང་ཟིག་གི་སྒོ་ནས་ད་དེང་རབས་ཀྱི་སྤྱི་ཚོགས་འདི་དང་བསྟུན་པའི་རང་གི་ནང་དོན་གྱི་སྙིང་བོ། བྱམས་སྙིང་རྗེ་སྙིང་བོ་ཟེར་ན་ར་འདྲ། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཀྱི་སྙིང་བོ་འདི་མ་ཡལ་བའི་སྒོ་ནས་ད་དེང་རབས་ཀྱི་རྣམ་པའི་སྒོ་ནས་ད་འདི། འོ་ལེ། རྒྱུན་འཛིན་བྱེད་རྒྱུ། འདིའི་རྣམ་པ་འགྱུར་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཡང་དེང་རབས་ཟེར་དང་རེ་མང་ང་ཟིག་གི་ཡོད་ཡོད་གི་བསྒྱུར་འཇོག་དགོས་ནི་དེ་གཏན་ནས་མ་རེད། འུ་ཆོ་དེང་སྐབས་ཆོས་ལུགས་ཟིག་ཆོས་ཀྱི་ཆ་ནས་བྱ་གལ་ཆེ་ན་ར་ངན་ཆེ། སྒྲ་ལེན་རྒྱུ་གཟུགས་ལེན་རྒྱུ་མེད་ཀ། དེ་འུ་ཆོ་དེང་སང་སྒྲ་བླངས་གཟུགས་བླངས་དྲ་ཐོག་འོ་དེ་དེང་རབས་ཅན་གི་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་གི་འཇུག་རྒྱུ་གི་བདག་རྐྱེན་དུ་འགྱུར་ཐུབ་གི། དེ་བཞིན་དུ་གླིང་གེ་སར་རྒྱལ་པོའི་སྒྲུང་འདི་ར་དེང་རབས་ཅན་གྱི་རྣམ་པ་གི་སྒོ་ནས་ད་ཁིར་གི་ནང་དོན་དང་དྲི་མ་ཡལ་བའི་སྒོ་ནས་ད་སྔོན་ཐོན་ཅན་གྱི་ལམ་མ་སོང་བའི་ད་རྒྱུན་འཛིན་བྱས་ན་ད་གཟོད་འུ་ཆོ་སྤྱི་ཚོགས་འདི་འོ་ད་གླིང་གེ་སར་གི་རྐང་བ་འདི་གཉིས་ཀ་སྲ་མོ་ཟིག་འཛུགས་ཐུབ་རྒྱུ་རེད་བསམ་གི་མ་གཏོགས། དེ་མ་གཏོགས་ད་ད་རུང་འུ་ཆོ་གི་མུ་མཐུད་དུ་སྔོན་གི་འགྲོ་སྟངས་དེ་སྐྱུར་མི་ཉན་གི། དེ་འགྲོ་དགོས་གི། རྒྱུན་འཛིན་བྱེད་དགོས་གི། ཡིན་ན་ཡང་མུ་མཐུད་དུ་མར་ར་འགྲོ་བ་ལ་འུ་ཆོ་དེ་རིང་དུས་རབས་དང་བསྟུན་པའི་ཁ་ཕྱོགས་དེ་བཙལ་དགོས་གི་དུ་བསམ་གི་ཡོད། དེ་བཙལ་མ་ཐུབ་ན་ད་ཅིག་དཀའ་རྒྱུ་རེད་དུ་བསམ། དེའི་འཕྲོ་ནས་འུ་ཆོ་གི་ཞིབ་འཇུག་གི་ཆ་ནས་བཤད་གལ་ཆེ་ན་ར་དུས་ཀྱི་ཚད་འཛིན་རྒྱུ་དེ་ཞིག་ཧ་ཅང་གལ་ཆེ་གི་བསམ་གི་ཡོད། འོ་ལེ། ས་གཞི་འཛིན་རྒྱུ་དེ་དུས་ཀྱི་སྔ་ཕྱི་ར་འདི་ཁྱད་པར་འཛིན་རྒྱུ་དེ་ཞིག་ཧ་ཅང་གལ་ཆེ་གི། དེ་མ་གཏོགས། འོ་ལེ། ལ་ལ་ཟིག་འོ་ལེ། ལོ་ངོ་སྟོང་ཕྲག་ཟིག་གི་མཚམས་དེ་ཡིན་ན་ར་ཡང་ཡ་ན་ཟླ་ཡི་དཔེ་འཇོག་གལ་ཆེ་ན་འུ་ཆོ་གི་ད་ཅིག་ཁྲབ་རྨོག་ཟེར་རྒྱུ་མེད་གི་གོན་རྒྱུ། ཡང་ན་གང་དང་གང་ཡིན་ན་ར་ཐ་ན་སྐད་ཆ་བཤད་སྟངས་ལ་སོགས་པ་མང་ང་ཟིག་ཡ་ར་ཟླ་ཡི་ཆེད་ཡ་རི་གི་དུ་མ་ར་བྲིས་ཡོད་ལོང་། ཡང་ན་མ་ར་སྐོར་རི་དེང་སྐབས་ཀྱི་རྩོམ་ལ་ལ་གི་ནང་ན་དེང་སྐབས་ཀྱི་སྐད་ཆ་ཐོན་གདའ་ནི་ན་འདྲ། དེང་སྐབས་ཀྱི་ཐ་སྙད་ནང་ང་ཐོན་གདའ་ནི་ན་འདྲ། འདི་ཞིག་ཧ་ཅང་གི་མཉམ་འཇོག་དགོས་ཀྱི་བྱ་བ་གི་ལོ་རྒྱུས་ཀྱི་རང་བཞིན་ཟིག་རེད་དུ་བསམ། འདི་ད་རུང་ང་ར་ཡང་འུ་ཆོ་གི་གཅིག་བརྗོད་བཏང་རེ་ས་དུ་དུ་རྐྱང་རྐྱང་ཡིན་ད་དང་གཙོ་བོ་དུ་གི་བཟུང་འཇོག་དཔེ་འཇོག་གལ་ཆེ་ན་དེང་སྐབས་འུ་ཆོ་གི་ཡར་སྔོན་གི་བྱ་བ་མང་ང་ཟིག་གེ་སར་གི་སྒྲུབ་བཞག་ནི་ཡང་ཡོད་ནི་རེད། དཔེ་འཇོག་གལ་ཆེ་ན་གཅིག་གཅིག་གཅིག་གི་མཚམས་ཁང་རེད་ཟེར་གྱི་ན་འདྲ། གཅིག་གཅིག་གཅིག་བཞུགས་ས་བོ་རེད་ཟེར་གྱི། སྔ་ན་དེའི་ཡར་སྔོན་གི་ནི་ས་ཆ་ནི་ཁྱད་པར་ཅན་ཡང་སྐྱེས་བུ་དམ་པ་མང་ང་བྱུང་ས་དེ་གི་གེ་སར་གི་གཅིག་གཅིག་གཅིག་རེད་ཟེར་དང་ས་དེ་དེ་གི་མཚམས་བཅད་ལས་དེ་ཡི་བཞག་བྱུང་། ཡང་མ་ར་ཡོང་དཔེ་འཇོག་གལ་ཆེ་ན་ཨ་མྱེས་ཁྲ་རྒན་ངི་ཆོ་དང་རྭ་རྒྱ་དགོན་པ་གི་འདུ་ཁང་དེ་ཨ་མྱེས་ཁྲ་རྒན་གི་རྟ་ར་ཡིན་ནི། རྟ་ར་ཡིན་ནི་ར་རྗེས་ནས་འོ་ལེ་སོག་པོ་གི་རྟ་ར་ཡིན་ནི། མང་ང་ཟིག་གི་ཨ་མྱེས་ཁྲ་རྒན་གི་རྟ་ར་ཡིན་ནི་མ་རེད། སོག་པོ་གི་རྟ་ར་ཡིན་ནི་རེད། ལྕགས་སྲེག་གི་རྟ་ར་རེད། འོ་ད་དེ་ཡི་ཁྱེར་སོང་གཞུག་མ་གཞུག་མ་གི་སྔན་གི་དེ་ཀ་བའི་བུད་འཇོག་རྒྱུ་ན་འདྲ། སྔན་གི་དེ་ད་ག་སྔོན་གྱི་སྤྱིར་ཡོད་འཇོག་རྒྱུ། འདི་ཧ་ཅང་གི་ངི་གལ་ཆེན་པོ་ཟིག་རེད་བསམ་གི། དེ་འདང་མ་བརྒྱབ་ན་འུ་ཆོ་མང་ང་ཟིག་གི་ད་ཅིག་བཤད་ཅི་ཟིག་ཡོད་ཡོད་གི་གེ་སར་རྒྱལ་རི་བུད་འཇོག་རྒྱུ་ན་འདྲ། དེའི་སྟེང་ནས་ལོ་རྒྱུས་ཇེ་ཐུང་ང་བུད་འཇོག་ག་དེ་ཡར་སྔོན་གི་ལོ་རྒྱུས་མང་ང་ཟིག་ཇེ་ཐུང་ང་འཇོག་རྒྱུ། འོ་འདི་ཕྱོགས་ཤིག་མཉམ་པར་འཇོག་དགོས་གི་བསམ་གི། དཔེ་འཇོག་གལ་ཆེ་ན་ཨ་རིག་དགེ་བཤེས་ཆེན་མོ་གི་གསུང་རྩོམ་བྲིས་ཡོད་ནི་མ་རེད། རྭ་རྒྱ་དགོན་པ་ནས་ཆི་ཟིག་རེད་ཟེར་ན། རྗེ་ཡབ་སྲས་གསུང་ལ་གསུང་གི་སྟེང་མཐའ་ཆག་འཇོག་གི། དེ་གི་ད་གསུང་འབུམ་མི་དགོས་ཟེར། དེ་གསུང་དེ་ཉིད་ད་ཁིར་ཚང་གི་འོ་ཤིང་བཟའ་པཎྜི་ཏ་གི་ར་དྲང་ངེས་རྩོམ་འཕྲོ་ཡི་བཞག་ནི་རྒྱུ་མཚན་ན་ར་དེ་ཡིན། འོ་ཆི་ཟིག་ད་ཞུ་ཐུར་ནས་བྲིས་ཡོང་རིགས་གོང་གི་སྐྱེས་བུ་དམ་པ་གི་གསུང་གསེར་ནག་གི་དུ་མོ་གི་ཡ་མཚན་པ་ཅན་དེ་སྤྱིར་བཏང་གི་ཞུ་ཐུར་གི་དུ་ལྷོད་ཡོང་ལས་འཇོག་གི། འོ་དེ་བཞིན་དུ་ད་འུ་ཆོ་གི་ས་མཚམས་དུ་གར་ཆོག་གསུང་གི་ཕྱོགས་ཡིན་ན་ལོ་རྒྱུས་ཀྱི་ཕྱོགས་ཡིན་ན་དེའི་ས་གཞི་དུ་འཛིན་རྒྱུ་གི་བར་མཚམས་དུ་འཛིན་རྒྱུ་ཞིག་ཧ་ཅང་གལ་ཆེན་པོ་རེད་བསམ་གི། དེ་མ་ཡིན་རིགས་ས་ཚོ་ཡང་འུ་ཆོ་གི་འདིའི་ཕྱོགས་དུ་ནས་ཡང་འོ་ལེ་མ་འོངས་པ་ན། འོ་ལེ་ཡང་འུ་ཆོ་ཡང་ཅིག་ལོ་རྒྱུས་ར་གང་གི་ཆ་ནས་བཤད་ཀྱི་ན་ཧ་ཅང་ཁ་གསལ་མི་ཐུབ་ནི་དོན་རྐྱེན་མང་ང་འབུད་ཀྱི་རེད་དུ་བསམ་གི། ད་མཐའ་མཇུག་ད་འུ་ཆོ་གི་མ་འོངས་པ་ན་འོ་ལེ་གེ་སར་རིག་གནས་སློབ་གླིང་ཟེར་རྒྱུ་ཟིག་ག་ད་སློབ་གྲྭ་ཆེན་མོ་ཟིག་འཛུགས་ཐུབ་ནས་བོད་མདོ་དབུས་ཁམས་གསུམ་ཚང་མ་ལྷན་གཅིག་ཏུ་དུ་མི་ཐུབ་རྒྱུ་ཆེན་པོ་ཡོད་ཀྱི་མ་རེད། སྔོན་ཆད་མཚོན་གལ་ཆེ་ན་2000་འོ་ལེ་8་གི་འུ་ཆོ་ཁུ་ག་ཁྱེར་སོང་ནི་མ་གཏོགས། ང་མཚོན་གལ་ཆེ་ན་མྱི་སྒེར་ཟིག་གི་བརྩོན་འགྲུས་སྒོར་མོ་ཁྲི་དུང་ཕྱུར་15་དེ་རིགས་ས་ཚོ་ལ་ངས་འུ་ཆོ་ཟི་ལིང་ནས་བོད་གི་ད་ཅིག་སྒེར་གི་སློབ་གྲྭ་ཐོག་དང་པོ་འཛུགས་རྒྱུ་ཡིན་ནི་རེད། ཡིན་ནི་འདྲ་ད་དེའི་སྐབས་དེ་ནས་འུ་ཆོ་ཁུ་ག་རྒྱ་ཡི་མ་ལོན་ནི་རེད། ད་རུང་ཡིན་ན་ར་མུ་མཐུད་དུ་ཚང་མ་གི་སྤྱི་ཚོགས་ཡོད་ཡོད་གི་ཤུགས་རྒྱ་ཡི་ཡོང་རྒྱུ་ན་སློབ་གྲྭ་ཆེན་མོ་གཅིག་སྒེར་གི་སློབ་གྲྭ་ར་གཞུང་གི་སློབ་གྲྭ་གཉིས་ཁྱད་པར་ཟིག་ཡོད་ནི་རེད། དེ་ཤེས་དགོས་ནི་རེད། ཆི་ཟིག་ག་སྒེར་གི་སློབ་གྲྭ་ཆེན་མོ་ཟིག་དགོས་ནི་རེད་ཟེར་བཏང་ན། སྒེར་གི་སློབ་གྲྭ་ཟེར་གོ་ནོ་འདི་འདམ་སའི་སློབ་གསོ་ཡིན་ནི་རེད། འདམ་སའི་སློབ་གསོ་རང་གི་ས་གནས་དེ་གི་མཁོ་ནོ་གང་རེད། ཚང་མ་གི་བ་གི་མེད་ནོ་གང་རེད། ང་ཆོ་སློབ་གྲྭ་ནང་ང་ན་ནིང་ཟིག་གཅིག་གི་བྲིས་ནི་རེད། ཤེས་རིག་ནོར་བུའི་སློབ་གླིང་ང་སློབ་མ་1000་ཟིག་ར་200་300་ལོ་གཅིག་ག་དུ་མོ་མང་ང་ཟིག་གི་མིང་ཐོ་འགོད་གོ། རྒྱུ་མཚན་གང་རེད་ཟེར། འགོ་ཁྲིད་ཟིག་གི་ཆོ་ཞིང་ཆེན་འགོ་ཁྲིད་ཟིག་གི་དུ་དྲི་ག་དེ་རྒྱུ་མཚན་གང་རེད། ང་ཆོ་འདམ་སའི་སློབ་གསོ་ཡིན་ནི། ང་ཆོ་སྒེར་གི་སློབ་གྲྭ་ཡིན་ནི། སྤྱི་ཚོགས་འདི་ཏང་འདི་གི་མཁོ་ནོ་གང་རེད། ང་ཆོ་འདམ་ནི་འགྲིག་སོང་ནི། འོ་ད་སྒེར་གི་སློབ་གྲྭ་ནང་ང་རང་འོང་ནི་རེད། ང་ཆི་ཟིག་འདམ་གྱི་ན། ཨོ་དེའི་རྒྱུ་མཚན་ད་འུ་ཆོ་སློབ་གྲྭ་ཆེན་མོ་དེང་སྐབས་སྤྱི་ཚོགས་ཀྱི་ཆ་བཤད་ཀྱི་ན་ར་འུ་ཆོ་ཚང་མ་ཡར་འགྱོ་ས་མེད་ནོ། རང་གི་སློབ་ན་འདོད་ནོ་སློབ་ཐུབ་གི་མེད་ནོ། སློབ་གྲྭ་ཆེན་མོ་ཚང་མ་གི་ཨོ་ལེ་མཁོ་སྤྲོད་བྱེད་ཐུབ་གི་མེད་ནོ་རྒྱུ་མཚན་གཙོ་བོ་འུ་ཆོ་སྒེར་གྱི་སློབ་གྲྭ་མེད་ནོ་རྒྱུ་མཚན་གི་རེད། དེའི་རྒྱུ་མཚན་གི་ད་ང་རང་གི་དུས་རྒྱུན་དུ་བསམ་མི་ད་འོ་ནོ། ཨོ་དེང་སྐབས་འུ་ཆོ་གི་དེས་ན་འུ་ཆོ་གི་ཁུང་ཙི་གི་བསམ་བློ་དེ་ར་ཆོས་ལུགས་སྦྱར་བཏང་ན་ཆོས་ལུགས་ཟིག་རེད། ཡིན་ནའང་ཆོས་ལུགས་སྦྱར་འོ་ནི་མ་རེད། ཁུང་ཙི་གི་རིག་གནས་བསམ་བློ་ཟིག་ཆེ་རེ་སོང་ངས་ད་སློབ་གྲྭ་ཆེན་མོ་ཚང་མ་མང་ག་དེས་ན་འུ་ཆོ་གི་གེ་སར་གི་རིག་གནས་གི་སློབ་གྲྭ་ཆེན་མོ་ཆི་ད་ཡོད་ན་མི་ཆོག་ནི་རེད། ཆོག་ཆོག་རེད། ཨོ་ལེ་དེ་ཅུ་ཞིག་ཧ་ཅང་གལ་ཆེ་གི། དེ་མ་ཡིན་རི་ས་ཚོགས་ཆོས་སྒྲུབ་པའི་དཔེ་འཇོག་གལ་ཆེ་ན་ཡང་། ཐོན་མི་སམ་བྷོ་ཊ་གི་བོད་གངས་རིའི་ལྗོངས་སངས་རྒྱས་ཀྱི་བསྟན་པ་ཕན། ཐོན་མི་སམ་བྷོ་ཊ་མེད་ན་བོད་ལ་སངས་རྒྱས་ཀྱི་བསྟན་པ་ཡོད་ནི་མ་རེད། དེ་ཤེས་ག་ངས་ཁ་ར་འུ་ཆོ་ཐོན་མི་སམ་བྷོ་ཊ་ཁ་ར་ཧང་ཞོག་ག་དེའི་ཤུལ་ཐུར་ནས་གྲུབ་མཐའ་སོ་སོ་རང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 ་གི་མཚམས་དུ་གི་བཟུང་ད་དེ་མེད་ན་ད་མེད་ནོ། དེའི་ཕྱིར་སོང་ངོ་མ་མེད་ན་དོ་ཐོན་མི་སམ་བྷོ་ཊ་མེད་ན་སངས་རྒྱས་ཀྱི་བསྟན་པ་བོད་ཀྱི་རིག་གནས་ཚང་མ་ཡོད་ནི་མ་རེད། དེ་གི་ཆུ་བཏང་སང་ཧ་ར་མོག་མོག་གི་ཚང་མ་གི་ཤུ་གི་དུ་ཤུ་ནི་ཡར་ཨ་ཡི་དང་ངེ་ཨ་ཡི་དང་ངེ་སྐྱེ་གི་ཨ་ཡི་ཨ་ཡི་དང་ཡོང་གི་མེད་ཁ། ཨོ་དེ་བཞིན་གི་རྒྱུ་མཚན་གི་དེ་ལྟ་བུ་མ་ཡིན་པར་རང་རང་གི་ས་ཚིགས་དུ་ཡོད་པ་དུ་བཟུང་ངེ་ད་ལི་ད་མ་འོངས་པ་ན་ཨོ་ལེ་བོད་གངས་རིའི་ལྗོངས་འདི་ན་ད་ཅིག་གེ་སར་རིག་གནས་སློབ་གླིང་ཟེར་རྒྱུ་ཟིག་ཚིག་གིས་ཚང་མ་གི་རང་ལ་ཆི་ཟིག་མཁོ་ན་དེ་མོ་ཟིག་མཁོ་འདི་ནས་དེ་མོ་ཟིག་སློབ་ཁྲིད་དྲ་འདི་ཀིར་ཀི་ཤུ་ནི་ཡ་ར་སྦྱང་གི་ཡོང་ནོ་ཚང་མ་རང་གི་སྦྱང་བསམ་ནོ་གི་ཆེད་ལས་དུ་ནམ་ཡིན་ན་ཡོང་ངེ་གང་ང་སོང་ན་ཆོག་ཆོག་ཡིན་ནི་གི་དེ་མོ་གི་ད་སློབ་གླིང་ཆེན་མོ་ཟིག་ཚུགས་ཐུབ་པའི་སྨོན་འདུན་ཞུས་ནས་བཀྲ་ཤིས་བདེ་ལེགས།